ཐོག་མ་དེ་ལ་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ། རབ་གནས་ལྕགས་གླང་ལོ་ཡི་འཛུམ་ཞལ་གསར་དུ་བཞད་པའི་རྗེས་སྟོན་ལ་རྟེན་འབྱུང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཡིན་ན་ཡང་ང་ཚོ་གིས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། དྲ་རྒྱ་བརྒྱུད་ལམ་ཁག་ནས་རྣམ་པ་ཚོ་མང་པོ་ཅིག་གིས་གསན་བསྡད་ཀྱི་ཡོད་རེད། མཐོང་བསྡད་ཀྱི་ཡོད་རེད་དེ། བཀྲ་ཤིས་བདེ་ལེགས་ཟེར་ཡ་དེ། ཁ་གིས་ལབ་པ་ཙམ་པ་མ་ཡིན་པ་དོན་ལ་འཁེལ་བ་ཅིག་བྱུང་སོང་ན། ཨ་ནི་ང་རང་ཚོ་ལོ་གསར་པ་ནང་དེ་ལ་ཡ། བདེ་བ་དང་ལྡན་པ་དང་སྡུག་བསྔལ་ལས་གྲོལ་བ་ཅིག་ཐབས་ཤེས་འདུག་བསམ་གྱི་འདུག་དེ་ངས་ཀྱི་ད་ག་ཅིག་སྲང་ལམ་བར་གྱི་སྐད་ཆ་དང་མི་གཅིག་ནས་ཉོས་ནས་བཤད་པ་མ་ཡིན་པའི་ཐོག་ནས་ང་རང་རང་གི་ན་ནིང་སྤྱི་ཟླ་3་པའི་ཏ་རིག་12་ནས་ཀོ་བིད་19་གྱི་ན་ཚ་དེ་སླེབས་ནས། ཨ་ནི་ལས་ཀ་མ་བྱས་ནས་ནང་ལ་འདུག་སེ་བསྡད་བསྡད་པའི་སྐབས་དེ་ལ་ཡ། ཚོར་བ་བདེ་སྡུག་བྱུང་རིམ་མང་པོ་ཅིག་བྱུང་ཡོད་རེད། མྱོང་བ་མང་པོ་ཅིག་མྱོང་ཡོད་རེད། ད་ང་རང་གིས། དེ་མྱོང་བའི་སྐབས་དེ་ལ་ད་ང་རང་གིས་དཔྱད་ཞིབ་ཅིག་བྱས་བསྡད་དུས་སྒང་དེ་ནི། ག་འདྲས་བྱས་ནས་སྡུག་བསྔལ་ཆགས་ཀྱི་འདུག་ཨ་ནི། བདེ་བ་དངོས་གནས་ཡང་དག་པའི་བདེ་བ་དེ་མ་ཐོབ་ཡ་དེ་ལ་དཀའ་ངལ་ག་འདྲས་ཀྱི་རེད་བསྡད་འདུག་བསམ་བློ་བཏང་བསྡད་དུས་སྒང་དེ་ནི། ང་རང་ལ་ཉམས་མྱོང་ག་འདྲས་ཅིག་བསགས་སོང་ཟེར་ན། བདེ་བ་དང་སྡུག་བསྔལ་ཟེར་དུས་སྡུག་བསྔལ་དེ་གཙོ་བོ་དེ་སངས་རྒྱས་ཀྱིས་གསུངས་པ་བཞིན་དུ། བདག་འཛིན་མ་རིག་པ་ལས་སྡུག་བསྔལ་འབྱུང་བསྡད་པ་དང་། འཁྲུལ་པའི་བློ་ལས་སྡུག་བསྔལ་འབྱུང་བསྡད་པ། དེ་ཡིན་དུས་ཀ་ནས་བདག་འཛིན་མ་རིག་པ་དང་འཁྲུལ་པའི་བློ་གཉིས་དེ་མ་སྤངས་པ་ལ་བདེ་བ་དེ་ལྡན་ཐབས་རྩ་ནས་མེད་བསྡད་པ་དེ་འདྲས་ཅིག་དཔེ་ངེས་པོ་ཅིག་དང་། དེ་འདྲས་གསལ་པོ་ཅིག་ཆགས་སོང་། དེ་ཡིན་དུས་སྒང་ནས་དཔེར་ན་ད་ང་རང་ཚོ་གི་ཆ་བཞག་པ་ཡིན་ན། མི་གཅིག་ལ་འགྲམ་ལྕག་ཤར་ཟེར་ནས་བཤད་པ་ཡིན་ན། འགྲམ་ལྕག་ཤར་མཁན་དེ་སུས་ཤར་གི་རེད། ང་རང་གི་མདུན་ལ་ཡོད་བསྡད་པའི་མི་དེ་གིས་ཤར་ཐུབ་ཀྱི་རེད་མ་གཏོགས་ཀྱི་མདུན་ལ་མེད་པའི་མི་དེ་གིས་འགྲམ་ལྕག་ཤར་ཐུབ་ཀྱི་མ་རེད་པ། དེ་ཡིན་དུས་སྒང་ནས་ང་ཚོ་གི་ཉི་མ་གཅིག་གི་བདེ་སྡུག་ཟེར་ཡ་དེ། གཙོ་བོ་དེ་སོ་སོ་ནང་མི་ནས་བྱས། དེ་ནས་གྲོང་པ་ཁྱིམ་མཚེས་ནས། དེ་ནས་སྤུན་ཀྱག་དང་། ད་དེ་འདྲའི་ཅིག་གི་ཐོག་ནས་ཚོར་བ་བདེ་སྡུག་མང་པོ་ཅིག་མྱོང་བསྡད་ཀྱི་འདུག་མྱོང་སྡོད་ཀྱི་འདུག་སྟེ། ད་དེ་མ་མྱོང་བའི་གི་ཐབས་ཤེས་དེ་ལ་ག་རེ་ཅིག་དགོས་ཀྱི་འདུག་ཨ་ནི་དེ་མྱོང་སྟངས་དེ་ག་འདྲས་བྱས་ནས་མྱོང་གི་འདུག་ཟེར་ངས་འདུག་སེ་ད་ལྟ་བར་དུ་ལ་ཞིབ་འཇུག་བྱས་བསྡད་དུས། ང་རང་ཚོ་མི་ཚང་མ་ག་རེ་རེད་འདུག་ཟེར་ན། དཔེ་མ་སྲིད་པའི་སྙིང་རྗེ་མོ། ལུག་ནང་བཞིན་རེད་བསྡད་འདུག་ལུག་ནང་བཞིན་རེད་བསྡད་འདུག་ཟེར་ངས་ག་རེ་བྱས་ནས་ཞུ་དགོས་ཟེར་ན། བདེ་བ་འདོད་བསྡད་པ། སྡུག་བསྔལ་མ་འདོད་པ། ཡིན་ན་ཡང་། བདེ་བ་དེ་སྒྲུབ་མི་ཤེས། སྡུག་བསྔལ་དེ་སྤང་མི་ཤེས། དེ་འདྲའི་གཅིག་གི་འཁྲུལ་པའི་བློ་ལ་སྐྱེས། དེ་ནི་ཡང་བསྐྱར་ཡང་ནས་ཡང་དུ་ད། འགྲིག་མ་སོང་། འགྲིག་མ་སོང་བསམ་པའི་དེ་འདྲའི་གཅིག་གི་སྐད་ཆ་རྐྱང་རྐྱང་བཤད་ནས་བསྡད་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ད་ང་རང་ཚོ་ལོ་གསར་པ་ནང་ལོགས་ལ། བདེ་བ་ལྡན་པ་དང་སྡུག་བསྔལ་སྤང་ཡག་ཐབས་ཤེས་ངོ་མ་དེ་ག་རེ་རེད་འདུག་ཟེར་ན། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིག་བདག་གི་འདི་ཞེས་དངོས་ལ་ཆ་བྱས་པ་གསུངས་པ་བཞིན་དུ། ནང་མི་གཅིག་ལ་མི་བཞི་ཡོད་ན་བཞི་ཀ་གི་བསམ་བློ་དེ་ག་རེ་རེད་འདུག་ཟེར་ན། ང་ལ་སྐྱིད་པོ་ཅིག་བྱུང་ན། ང་ལ་ཞིམ་པོ་ཅིག་རག་ན། ང་ལ་འཇམ་པོ་ཅིག་རག་ན། ང་ལ་ཚིག་སྙན་པོ་ཅིག་ལ་བཤད་མཁན་རག་ན་བསམ་ནས་དེ་འདྲའི་ཅིག་གི་སྒང་ལ། རེ་བ་ཅིག་སྒང་ལ་བསྡད་བསྡད་ཀྱི་འདུག་དེ་འདྲ་ཞིག་བསྡད་བསྡད་དུས། ད་སུ་གིས་སུ་ལ་བྱམས་པོ་བྱེད་དགོས་རེད། སུ་གིས་སུ་ལ་བསྟོད་ར་བཏང་དགོས་རེད། སུ་གིས་སུ་ལ་ཡག་པོ་བྱེད་དགོས་རེད། རྒྱུ་མཚན་དེ་རེད་འདུག་དེ་ཡིན་དུས་ད་ང་རང་ཚོ་ཐེག་པ་ཆེན་པོའི་གི་ཆོས་བྱེད་མཁན་གང་ཟག་བྱེད་དུས་སེམས་ཅན་ཐམས་ཅད་ཟེར་ནས་བཤད་ཀྱི་ཡོད་རེད་དེ། སེམས་ཅན་ཐམས་ཅད་ཟེར་དུས་ག་ནི་ཐུག་ས་དེ་སོ་སོ་ནང་མི་ནས་ཕ་མ་ནས་ཡར་བུ་བུ་ཕྲུག་ནས་ཡར་ཐུག་སྡོད་དུས་དང་པོ་དེ་ཚོ་ལ་ཡར་བསམ་ཤེས་ཅིག་བྱེད་ཡ། བདག་བློས་བཏང་བའི་ཐོག་ནས་གཞན་དེ་ལ་དེ་ནས་བྱམས་པོ་བྱེད་ཡ། སྙན་པོ་བཤད་ཡ་བྱེད་ཐུབ་ན། ཨ་ནི་བདེ་བ་དང་ལྡན་ས་རེད། སྡུག་བསྔལ་དེ་སྤང་ཐུབ་ས་རེད། དེ་མ་གཏོགས་ཀྱི་ང་རང་གཅིག་པོ་གཅིག་བསམ་བསྡད་པ་ཡིན་ན། ཨ་ནི་མ་འགྲིག་པ་ཤ་སྟག་ཅིག་ཐོག་ལ་བབས་བསྡད་ཀྱི་འདུག་དུས་ག་ནི། ཨ་ནི་ང་རང་གིས་དེ་མཐོང་སོང་། དེ་ཡིན་དུས་ག་ནི་ཚང་མ་སྙིང་རྗེ་གི་ཡུལ་རེད་ཤག་སྙིང་རྗེ་རུང་རྐྱང་རྐྱང་རེད་ཤག་གང་ཡིན་ཟེར་ན། གཅིག་ནས་གཉིས་མ་ཡིན་པ་ཚང་མ་གི་དངོས་གནས་དྲང་གནས་ཀྱི་ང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 ་བསམ་བསྡད་ཀྱི་འདུག་ཡིན་ན་བྱམས་པོ་བྱེད་མཁན་དེ་སུ་གཅིག་གིས་དོན་དགོས་མ་རེད། དོན་ལ་དོན་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ག་ནི་ད་ལོ་གསར་པ་ནང་ལོགས་ལ་ཨ་ནི་རྣམ་པ་ཚོ་བྱང་ཆུབ་སེམས་སྡོམ་ཞུ་འདོད་ཡོད་དུས་ག་ནི་རྣམ་པ་ཚོ་མདུན་ལ་དོན་རོགས་བྱེད་ཞུ་ཡ་ཡིན། དོན་ས་དེ་ཡང་ཅིག་གཙོ་བོ་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བཤད་ཀྱི་ཡོད་རེད་དེ། དོན་ས་དེ་སོ་སོ་ནང་ཕ་མ། ཨ་ནི་ཅིག་བཟའ་ཟླ། ཨ་ནི་སྤུ་གུ་བུ་ཕྲུག་ཨ་ནི་གྲོང་པ་ཁྱིམ་མཚེས་དེ་འདྲས་བྱས་ནས་དེ་ནས་ ཕན་སེམས་ཀྱི་ཐོག་ནས་བརྩེ་སེམས་ཀྱི་ཐོག་ནས་འདོན་རོགས་བྱེད། ཨ་ནི་ང་འདི་ལོ་འདི་རིང་གང་ལ་བློས་བཏང་རོགས་བྱེད་ཞུ་ཡ་ཡིན། བློས་བཏང་ཟེར་དུས་ག་ནས་ཁ་ལག་མ་ཟ་ཟེར་གྱི་ཡོད་མ་རེད། པེ་ཤག་མ་ཟ་ཟེར་གྱི་ཡོད་མ་རེད། ལས་ཀ་མ་བྱེད་ཟེར་གྱི་ཡོད་མ་རེད། ཁ་ལག་མ་ཟ་ཟེར་གྱི་ཡོད་མ་རེད། གང་ཡག་ཡག་སོ་སོ་ལ་བྱེད་པའི་ཐོག་ནས་གཞན་དེ་ལ་ཡ་གང་ཡག་ཡག་བྱེད་ཐུབ་པ་བྱེད་རོགས་བྱེད། དེ་ཡིན་ན་སྐྱིད་པོ་ཏན་ཏན་ཆགས་ས་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོ་དཀའ་ལས་ཁག་མ་ལྕོགས་པའི་སྐབས་ལ་དེ་དུས་གལ་ཡོད་མ་རེད་པ། དེ་དུས་མ་ལྕོགས་རེད། དེ་མ་གཏོགས་ཀྱི་སོ་སོ་གིས་གཞན་ལ་རེ་བ་བརྒྱབ་ནས་ནམ་རྒྱུན་ཨེག་སི་པེག་ཊེ་ཤན་ཟེར་གྱི་རེད་པ། རེ་བ་རྐྱང་རྐྱང་བྱས་ནས་སྒུག་མ་བསྡད་པ་སོ་སོ་མདུན་ལ་ཐོན་རོགས་བྱེད་ཞུ་ཡ་ཡིན། ད་ལོ་ལོ་གསར་པ་ལ་དེ་ནི་ངས་དེ་འདྲས་ཅིག་ཞུ་ཡ་ཡིན། ང་རང་ཡང་དེ་འདྲས་བྱེད་ཡ་གི་འདོད་པ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་ཏན་ཏན་ཡོང་གི་རེད། དེ་ཡིན་ན། ཨ་ནི་གང་ཡིན་ཟེར་ན་ཞོགས་ཀས་ནས་དགོང་དག་བར་དུ་གཞན་གྱི་ཡག་པོ་ཅིག་ལ་བསམ་བློ་བཏང་བསྡད་དུས་དགོང་དག་ཉལ་ག་ལ་མོ་དེ་ལ་ཡ། ཅིག་ང་རང་གི་བསམ་པ་དང་སྦྱོར་བ་ཚང་མ་ཡག་པོ་ཅིག་ག་ལ་བཏང་ཡིན་པ་དེ་ཧ་གོ་གི་རེད་པ། ཧ་གོ་དུས་དེ་ག་ལ་སྤྲོ་བ་ཅིག་སྐྱེ་ཡ་རག་གི་དུས་སྤྲོ་བ་དེ་གིས་ཨ་ནི་སོ་སོའི་ཨི་མུན་སིས་ཊེམ་གཟུགས་པོ་གི་ནུས་ཚད་འཕར་ཐུག་ཡང་རྒྱས་ཀྱི་རེད། དེ་ཚེ་རིང་གི་རེད། ནད་མེད་ཀྱི་རེད། སྐྱིད་པོ་ཡང་ཡོང་འགྲོ་ས་རེད། ཨོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་། ཨོ་དེ་ཞུ་ཡ་ཡིན། དེ་ནས་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ།